དེ་རིང་དེ་ང་ཚོ་དེ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ད་རྒྱལ་ས་ལ་ཡ་ཨ་ནི་ཡོད་བསྡད་པའི་གི་སྨན་རྩིས་ཁང་གི་ང་ཚོ་འགྲོ་ཕན་སྨན་རྩིས་ཁང་གི་གསོ་བ་རིག་པའི་གི་ཨ་ནི་མཐོ་རིམ་སློབ་གཉེར་ཁང་དང་སྨན་ཁང་གི་ད་ང་ཚོ་ངའི་སློབ་སྤྱི་ཡིན་པའི་ཆ་ནས་ཨ་ནི་ང་ཚོ་དགེ་རྒན་རེད། ང་རང་སྨན་པ་རེད། ཨ་ནི་འཛིན་སྐྱོང་ལས་བྱེད་རེད། ད་ནང་བཞིན་སློབ་ཕྲུག་རེད། ཚང་མའི་ཚབ་ཞུས་རྗེས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་གལ་ཆེ་ཤོས་དེ་ད་རྒྱལ་བ་དོན་གྱི་བདག་པོ་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་གི་ཨ་ནི་ད་ག་ཚོད་ཅིག་གོ་སྟོན་གྱི་དུས་ཆེན་ཉིན་མོ་དེ། ད་གོ་སྟོན་གྱི་དུས་ཆེན་ཉིན་མོ་དེ་ཕྱི་ཟླ་7་པའི་ཏ་རིག་6་འཁེལ་བསྡད་ཀྱི་ཡོད་རེད། དགུང་གྲངས་90་ལ་ཕེབས་པའི་ཉིན་མོ་དེ་ཡ་དམིགས་བསལ་གྱི་རྒྱལ་བ་དོན་གྱི་བདག་པོ་གི་སྐུ་ཚེ་ནད་མེད་ཚེ་རིང་བསྐལ་བརྒྱར་བརྟན་ཐུབ་པ་ཞིག་དང་། ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཐུབ་པ་ཞིག་ཨ་ནི་རིང་མིན་ང་རང་ཚོ་དེ་ག་ཚོད་ཅིག་བོད་རང་དབང་གཙང་མའི་དཔལ་དུ། བོད་རང་དབང་གཙང་མའི་དཔལ་ཤར་ཏེ། ཨ་ནི་བོད་གཞིས་བྱེས་མཉམ་འཛོམས། ཨ་ནི་རང་དབང་བདེ་སྐྱིད་ཀྱི་དཔལ་དུ་ཡང་མྱུར་དུ་འཆར་ཐུབ་པའི་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། དེ་དང་ཆབས་ཅིག་ད་ལྟ་ང་རང་ཚོ་རྒྱ་ཆེ་མང་ཚོགས་ལ་ཡང་དམིགས་བསལ་ཡང་འཚམས་འདྲི་ཞུས་པ་དང་ཆབས་ཅིག་ཚང་མའི་གི་གནད་འགག་ཆེ་ཤོས་དེ་ག་རེ་ལབ་ཡིན་ན། ད་ད་ལྟའི་ང་འདི་རྒྱལ་བ་དོན་གྱི་བདག་པོ་གི་དངོས་གནས་དྲང་གནས་ཀྱི་ཅིག་ག་ཚོད་ཅིག་ད་ལྟ་ང་རང་ཚོ་ཅིག་ད་སྐུ་ཚེ་ཨ་ནི་བསྐལ་བརྒྱར་བརྟན་པ་ཤོག་དེ་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཤོག་ཟེར་ཡས་དང་། ང་རྒྱལ་བ་དོན་གྱི་བདག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་ཨ་ནི་ཅིག་ང་ཚོ་དེ་ཕེབས་ཐུབ་ཡས་ཅིག་དང་དེ་འདྲའི་ང་ཚོ་ཞུ་བསྡད་ཀྱི་ཡོད་རེད་དེ། ཐུག་ས་གནད་འགག་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་མ་ཐུབ་དེ་ལ་རག་ལས་བསྡད་ཀྱི་ཡོད་རེད། རྒྱལ་བ་དོན་གྱི་བདག་པོ་གི་བཀའ་དགོངས་གང་དང་གང་ཡིན་པ་དེ། བཀའ་སློབ་གང་དང་གང་ཡིན་པ་དེ་དེ་ལ་ཤར་བསྐྱོད་ཡག་པོ་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱལ་བ་དོན་གྱི་བདག་པོ་ཐུགས་མཉེས་པའི་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས། ཨོ་ད་ང་ཡི་དངོས་གནས་དྲང་གནས་ཀྱི་ཅིག་དེ་སྐུ་ཕྲེང་15་པ་ཆེན་པོ་ཕེབས་དགོས་པ་ཕེབས་རིན་ཆོག་ག་ཅིག་འདུག་ཨ། ངའི་མི་མང་ཚོར་ངེད་ཀྱི་བཀའ་དགོངས་གཞིར་བཟུང་དངོས་གནས་དྲང་གནས་ཀྱི་ཅིག་གི་ཁོང་ཚོ་ཨ་ནི་དགེ་བའི་ལམ་ལ་ཡག་པོ་ཅིག་འགྲོ་ཐུབ་ཀྱི་འདུག་ཨ། འཇུག་ཐུབ་ཀྱི་འདུག་ཨ་ཟེར་བྱས་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་ཨ་ནི་ཡ་ཅིག་གི་ང་ཚོ་སྐུ་ཚེ་ཡུན་རིང་པོ་གནས་ཐུབ་པའི་ཅིག་དང་། ཨ་ནི་ཁོང་གིས་ང་ཚོ་ཡིན་ན་ཅིག་གི་སྐུའི་ཡང་སྲིད་ཅིག་ཕེབས་ཐུབ་ཡས་དེ་ཨ་ནི་ཆེས་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་དོན་གྱི་བདག་པོ་དངོས་གནས་དྲང་གནས་ཀྱི་ཅིག་བཀའ་དགོངས་ཇི་བཞིན་ང་ཚོ་སྒྲུབ་དགོས་དེ་གལ་ཆེན་པོ་རེད། སོང་ཙང་དེ་ལ་ཡང་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཐོག་ནས་ཚང་མས་ཨ་ནི་འབད་བརྩོན་ཧུར་ཐག་པ་ཐག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། སེང་གེ་དཀར་མོ་ད་དུང་ལ་ཡུ་རེ་ཡུ་རེ་ཡ་ལ་གེ་ཡོད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད།